བ་དངོས་གནས་བོད་པ་བོད་མི་ཡོད་དོ་ཅོག་རྩམ་ཟན་ཡོད་དོ་ཅོག་བོད་མི་རྩམ་ཟན་ཡོད་དོ་ཅོག་99%་ལས་ལྷག་ཅིག་གི་100%་ནས་99%་ལྷག་ཅིག་གི་དངོས་གནས་དྲང་གནས་ད། འདི་མ་ཚད་པའི་ང་ཚོ་འཛམ་བུ་གླིང་འདིའི་ནང་ལ་བོད་པ་ཕྱི་རྒྱལ་ག་ཚོད་ཡོད་རེད། དེ་གའི་ཚང་མ་ལོག་གི་དངོས་གནས་དཔེ་སྙིང་སྙིང་ནས་དཔེ་ད་ག་ཚོད་རེད་སྐྱབས་བརྟེན་ས་འདི་རྒྱལ་དབང་སྐུ་ཕྲེང་10པ་འདི་རེད་ད། འདི་གི་ད་སྲོག་གི་ཀ་བ་ནང་བཞིན། འདི་མ་པོ་ཡི་སྲོག་གི་ཀ་བ་ཚུགས་གསུངས་པ་ནང་བཞིན་དངོས་གནས་དྲང་གནས་ད་དཔེ་ཁྱོན་ནས་ད་སྲོག་གི་ཀ་བ་ནང་བཞིན་ད། རེད་ད། ད་ལྟ་ང་ཚོ་དེ་སྲོག་ཤིང་ལྟ་བུ་ཆགས་བསྡད་ཡོད་ད། སངས་རྒྱས་བསྟན་པའི་སྲོག་ཤིང་ལྟ་བུ་ཆགས་བསྡད་ཡོད་ད་ལྟ། འོ་དེ་འདྲས་རེད། དེ་དངོས་གནས་ཚང་མས་ད་ཅིག་སེམས་ལ་བཞག་ནས། དེ་ཅིག་གནང་དགོས་རེད། དངོས་གནས་ཅིག་དེ་ཅིག་སེམས་ལ་ཁྱེད་རང་ཚོ་སེམས་ལ་བཞག་ནས་དཔེ་ད་སེམས་ལ་དྲན་ནས་ཁ་ནས་ད་དཔེ་འདི་རེད་ད་གང་ལྟར་སེམས་ལ་དྲན་པ་ཡིན་ན་འདི་ནས་ཁ་ནས་མར་ཐོན་ཐུབ་པ་འདི་ཁྱོད་ཚོ་དཔེ་རེད་བསམ་གོ་ད་ངས་དེ་ཧ་ལས་འོ་ད་འདི་ཅིག་འདི་རེད། ད་ཁྱོད་གང་ལྟར་འདི་བཤད་སོང་ཨ། འདི་བཟོད་པ་ཁྱེད་རང་གིས། ད་ང་དཔེ་དེ་གའི་ཁྲི་བྱང་རིན་པོ་ཆེ་གིས་བསྡད་ཅིག་ད་ང་ལས་ཀ་མེད་ད་ཅིག་ད་བསམ་བློ་བཏང་ནས་བཤད་ཀྱི་ཡིན། རེད་བཤད་ཤོག་དངོས་གནས་བཤད་དགོས་རེད། དམངས་གཙོ་རེད། བཤད་དགོས་རེད། སྨྲ་བརྗོད་རང་དབང་རེད། སུ་གཅིག་གིས་མ་བཤད་ཟེར་མཁན་ཡོད་མ་རེད། ཁྱེད་རང་རྡོ་རྗེ་གདན་ན་ཁྱེད་རང་ཁེ་བཟང་རེད། ཁྱེད་རང་བསྟན་རྐྱང་བྱེད་རེད་བ། ཁྱོད་ཟེར་གྱི་འདུག་བ། བཤད་ཡ་དེ། རྒྱལ་བ་རིན་པོ་ཆེ་ད་དཔེ་དེ་ད་ཡིན་ན་ང་ཚོ་ཁ་ཁ་བསྡད་ཀྱི་མེད། བཤད་ཀྱི་ཡིན། གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ད་དཔེ་ང་ཚོའི་བླ་མ་ལ་ཁ་བཏང་གི་འདུག་བཤད་སོང་ཨ། ཁྱེད་རང་བླ་མ་ལ་ཁ་བཏང་ནས་ཁ་བཏང་ཆོས་ཁ་ཚོར་ཁ་བཏང་ནས་ཞུ་བོ་ཅིག་དཔེ་བྱེད་ཀྱི་ཡོད་ན་ཁྱོད་རྒྱལ་བ་རིན་པོ་ཆེ་ཁ་ག་ཚོད་བཏང་གི་འདུག་བོད་མི་འཛམ་བུ་གླིང་གི་གཙོས་པའི་འཛམ་བུ་གླིང་མི་སྟོབས་ནག་འདི་འཛམ་བུ་གླིང་གི་ད་ཡོངས་རྫོགས་ཟེར་ན་འགྲིག་ས་རེད་ཕལ་ཆེར་ད། ཕྱི་རྒྱལ་པའི་ད་ཡུ་རོབ་དང་ཨ་མི་རི་ཀ་རྒྱ་གར་ད་ག་ནང་བཞིན་ད་འཇ་པན་ད་རྒྱ་ནག་ག་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་ད་གུས་བརྩི་ཞུ་མཁན་ག་ཚད་འདུག་འདི་ཚང་མས་གཙོས་པའི་བོད་པ་100%ལས་99་ལྷག་ཅིག་གིས་ང་ཚོའི་སེམས་ནང་ལ་ཡ་ག་ཚད་ན་གི་ཡོད་རེད། ཧ་གོ་གོ་རེད་ད། བླ་མ་ཙམ་མ་རེད། རྒྱལ་བ་རིན་པོ་ཆེ་བླ་མ་ཙམ་མ་རེད། བླ་མ་ལས་ལྷག་རེད། དངོས་གནས། ང་ཚོ་སངས་རྒྱས་བཅོམ་ལྡན་འདས་ད་ཅི་ངས་གོང་སངས་རྒྱས་བཅོམ་ལྡན་འདས་མཇལ་མྱོང་ཡོད་མ་རེད། པར་མ་གཏོགས་མཇལ་ཡོད་མ་རེད། སྐུ་གཅིག་སྐུ་འདྲ་མ་གཏོགས་མཇལ་གི་ཡོད་མ་རེད་དངོས་གནས་དེ། དངོས་གནས་དེ་བྱས་ན་ད་དངོས་གནས་ག་ཚོད་ཡོད་རེད། ཧང་སང་ཡ་ཡོད་རེད། ད་མཚན་བསམ་གསུམ་ཙམ་ཡོད་རེད། ད་དཔེ་ཆ་བསམ་རྒྱ་ཆེ་རྒྱན་པ་ཞུ་ད་ང་མངོན་རྟོགས་རྒྱན་ནང་ལ་ཡོད་པ་ཡི་ལེའུ་སྐབས་བརྒྱད་པའི་ནང་ལ་ཡ། ཧང་སང་ཡ་ཡོད་རེད། ད་དེ་གི་ངས་དེ་རིང་མཇལ་ན་དུས་ཚོད་འདང་ས་མ་རེད། འདི་དང་ཆ་མཚུངས་པ་གཅིག་འདི་དང་དངོས་གནས་དཔེ་གཅིག་པ་གཅིག་རྐྱང་། ད་དཔེ། སྐུ་མཚན་དཔེས་བརྒྱན་པ་ཟེར་ན་མི་འདུག་དངོས་གནས་དྲང་གནས་ད་དཔེ་ཁྱོན་ནས་ད་ང་ཚོ་དཔེ་ད་ཁ་ནས་ལབ་ནས་ཚིག་གིས་འདང་ཡ་མ་རེད། བླ་མ་འདི་འདྲ་ཅིག་ད་ནས་དཔེ་ཕེབས་ནས་རྒྱལ་བཅོམ་ལྡན་འདས་དང་དངོས་ནང་བཞིན་དེ་ཕེབས་ནས་མཛད་པ་དཔེ་ཆ་མཐུན་པ་མཛད་པ་12་ལྷག་ཅིག་ད་ལྟ་མཛད་ནས་ད་དེ་འཛམ་བུ་གླིང་འདི་ན་ཕེབས་བསྡད་ཡོད། འདི་ཕེབས་མཁན་གཅིག་ལ་ཁྱོད་ཚོས་འདི་དང་མ་རེད་གཉིས་རེད་གསུམ་རེད་མཆོད་རྟེན་ར་མོ་དང་རྩྭ་ར་མོ་རེད་མང་པོ་ཅིག་བཤད་ནས། ངས་འདིའི་སྐད་ཆ་དེ་རྦད་དེ་སྣང་བ་དག་པའི་སྐད་ཆ་མེད་ན་ག་རེ་རེད་བསམ་གྱི་འདུག་ངས་འདི་རེད་ད། གཅིག་འདི་རེད། རེད་བ། ད་ཁྱེད་རང་ཚོ་བླ་མ་ལ་ཁ་བཏང་གི་འདུག་ཞུ་བཤད་སོང་ཨ། ཁ་བཏང་བ་རྩ་ནས་མ་རེད། ཕ་བོང་ཁས། ངས་ཕ་བོང་ཁ་ལ་ཁ་བཏང་དགོས་ཁྱོན་ནས་མེད། ཕ་བོང་ཁ་མི་དངོས་གནས་དྲང་གནས། ག་རེ་ད་ལྟ། ཁ་ཆེ་ངས་འདི་ནོར་ཤག་ད་ལྟ་ག་རེ། སོག་པོ་ལ་སོག་པོ་མ་རེད། ད་ལྟ་འདི་ག་རེ་ཟེར་ཁོ་རང་ད་ལྟ་ང་ཚོ་ད་དགའ་ལྡན་ཁྲི་ཐོག་པ་ད་ལྟ་རྒན་གཙང་པ་ལྷུན་གྲུབ་སྐྱབས་སུ་ད་རྒན་གཙང་པ་ལྷུན་གྲུབ་ང་རང་ད་དངོས་སུ་མཇལ་མ་མྱོང་དེ་རྒན་གྱི་ཆེ་བ་མང་པོ་ངས་ད་གོ་མྱོང་། ངས་ད་ལྟ་ང་ད་ཁ་སོར་རྒན་ད་ལྟ་མཚན་ག་རེ་ཟེར་རྒན་གཤེགས་ཚར་རེད། རྒན་དོན་ཡོད་ལགས། སེར་བྱེས་མཁན་ཟུར་རྒན་དོན་ཡོད་ལགས་དགོངས་པ་རྫོགས་ཚར་རེད། ཧང་སང་གྲྭ་པ་ཡག་པོ་ཅིག་རེད། རྒན་གྱིས་རྟག་པར་གསུང་གི་རེད། རྒན་གཙང་པ་ལྷུན་གྲུབ་དེ་ཡོད། འོང་ཁོང་གིས། ཕ་བོང་ཁ་ཁྱེད་རང་སྐུ་བསོད་ཆེན་པོ་ཅིག་རེད་འདུག་ཨ་གསུངས་འདུག་ཨ། ད། ཨོ་རྒན་ཁོ་རང་ཚོ་གིས། བ་ད། ག་སོ་རེད་འདི་འདྲའི་ཅིག་གསུང་ཡ་འདི་གསུང་ས་གི་བླ་མ་འདི་ཕ་བོང་ཁ། བ་འདིར་ཁ་བཏང་དགོས་མེད། ཕ་བོང་ཁ་དངོས་གནས་ཡག་པོ་ཞེ་དྲག་རེད། ཧང་སང་ཡ་སྐུ་བསོད་ཆེན་པོ་རེད། ཧང་སང་ཡ་ཡག་པོ་རེད། ཡིན་ནའི་ཕ་བོང་ཁ་གིས། ད་ཁ་སང་ངས་ཞུ་རྒྱལ་བ་སངས་རྒྱས་ཀྱི་བསྟན་པ་ལ་སངས་རྒྱས་བསྟན་པ་ཟེར་ནས་མི་འདུག་རྗེ་རིན་པོ་བསྟན་པ་དགེ་ལུགས་ཞུ་གི་ཡིན་ལབ་རོགས། ད་རྗེ་བསྟན་པ་ལ་གནོད་ཤག་ཕན་ཤག་ཅེས་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ངས། བ། རྒན་གཙང་པ་ལྷུན་གྲུབ་ག་རེ་གསུངས་ཤག་དཔེ་ཆ་འདི་གི་ཐ་ལ་ཚུད་པའི་རྗེ་རིན་པོ་ཆེ་གི་གསུང་འབུམ་འདི་གི་ཐ་ལ་ཚུད་པའི་བཞག་འདུག་མན་ངག་ཡིན་ལབ་ནས་དཔེ་ཆ་ཆུང་ཆུང་ཞིག་ནས་ཡར་རྒྱུག་གི་འདུག་མར་རྒྱུག་འདི་བཟོ་མཁན་དེ་སུ་རེད། ཕ་བོང་ཁ་གིས་ཆོས་འཁོར་ད་མང་པོ་བསྐོར་ཡོད་རེད། ཡིན་ནའི། དོན་དོན་ཐོག་ཏུ་འཁེལ་བ་བྱུང་ཡོད་མ་རེད་བསམ་གི་འདུག་ངས་རེད་བ། འདི་མ་བྱུང་པ་ཡིན་དུས། ང་ཚོ་ཁ་བཏང་གི་ཡོད་མ་རེད། ཕ་བོང་ཁ་གི་མཛད་པ། ཁྲི་བྱང་རིན་པོ་ཆེ་གི་མཛད་པ། དེ་གི་ད། ད་ལྟ་དོལ་རྒྱལ་གྱི་བསྟན་པ་གནང་སྟངས་ཀྱི་མཛད་པ་དེ་གི་དེ་ཞེ་པོ་ཅིག་ནོར་འཁྲུལ་ཆེན་པོ་ཤོར་ཡོད་རེད་དེ། གསལ་པོ་རེད། འདི་སྐྱབས་མགོན་རིན་པོ་ཆེ་ལ་སྐུ་ཕྲེང་14་པ་འདིས་ཁྲི་བྱང་རིན་པོ་ཆེ་ལ་དངོས་སུ་ཁོ་རང་ཞུས་འདུག་བ། ཞུས་ནས་འདི་ཁོ་རང་ཁས་ལེན་གནང་གི་འདུག་བ། དེ་རེད། ད། ད་ལྟ་ངས་སྐད་ཆ་འཕྲོས་རེད། ད་འཕྲོས་ནས་ཞུ་ཆོག་པ་ཞིག་རེད་བ། ཨ་ལས་གཞན་པ་འདི་ཡིན། རྒྱལ་དབང་སྐུ་ཕྲེང་14་པ་འདི། ད་ངས་ཨ་ལས་བཤད་མ་དགོས་པ། ཁྱེད་རང་ཚོ་བླ་མ་ཟེར་ན་འགྲིག་གི་འདུག་ད། ཁྱོད་ཁྲི་བྱང་རིན་པོ་ཞུ་བ་ཅིག་ཡིན་ཟེར་གི་འདུག་བ། དགེ་བསོད་པ་དང་ཁྱོད་ཚོ་ཞུ་བ་ག་ཡིན་ལབ་སོང་ཨ། རེད། སྐུ་གོང་མ་དངོས་གནས་ཡག་ཧང་སང་མཁས་པ་རེད། ཡག་པོ་རེད། དངོས་གནས་ཁོ་རང་གི་ད་ཞེ་ས་མ་ཞུས་ན་ཁོ་རང་གི་མི་ཐོག་འདི་ནང་ལ་ཁོ་རང་ནང་བཞིན་མཁས་པ་བྱུང་ཡོད་མ་རེད་ཟེར་གི་ཡོད་རེད། ད་སྙན་རྩོམ་སྙན་གསུམ་ད་གང་ལ་བལྟས་ཡ་ཡིན་ན་ཧང་སང་མཁས་པ་རེད། དེ་འདྲའི་མཁས་པ་གཅིག་གིས། སྒམ་ཆེན་རྒྱ་ཕིབས་མ་ན་ཡོད་པ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པ་ཞེས། རྟག་པར་ང་ཚོ་ད་བོད་མི་མང་ད་མི་མང་ད་མི་མང་དཀྱུས་མ་གཅིག་གིས་ཧ་ལམ་ད་དེ་རིང་སྐྱེས་པའི་སྤུ་གུ་གཅིག་གིས་འདོན་ཡོད་པ་ཁ་ལ་འདི། ཁྱེད་རང་ཤེས་ཀྱི་རེད་བ། འདི་གསུང་མཁན་འདི་སུ་རེད། རྒྱལ་བའི་ཡོངས་འཛིན་རྣམ་པ་གཉིས་ཀྱིས་གསུངས་པ་རེད་བ། འདི་ཁྱེད་རང་ཚོ་གཅིག་ད་ལྟ་ཁྱེད་རང་ཚོ་འགྲིག་གི་འདུག་ཁྲི་བྱང་རིན་པོ་ཆེ་གིས་སྐུ་གོང་མས་གསུངས་པ་མ་རེད་པས། ཁྱེད་རང་ཚོ་བླ་མས་གསུངས་པ་མ་རེད་པས། ད་བླ་མ་མགོ་སྐོར་ཐེབས་རེད་པས། དཀོན་མཆོག་ཡ་བསམ་བློ་ཡག་པོ་བཏང་ད། ད་ང་ཚོའི་དངོས་གནས་སྐད་ཆ་དེ་ཁ་རི་ཁ་ཐུག་བཤད་ན་ཡག་ས་རེད། ཁྱོད་ཚོས་བོད་ཏཱ་ལའི་བླ་མ་ཁྲིད་ཤོག་ཅིག་ཟེར་གི་འདུག་བོད་གཞུང་དུས་ཚོད་ཡོད་མ་རེད། བོད་གཞུང་གི་དེ་འདྲ་དུས་ཚོད་སྐྱེལ་གི་དེ་འདྲ་ཡོད་མ་རེད། ཁོང་ཚོ་དེ་ལས་ཀ་ག་ཚོད་རེད། སྲིད་སྐྱོང་དང་ཁོ་རང་ཚོ་དངོས་གནས་ཕྱག་ལས་རྒྱ་ཆེན་པོ་གནང་དགོས་ཀྱི་ཡོད་རེད། བཀའ་ཤག་དང་སྤྱི་འཐུས་ཚང་མས་རྒྱ་ཆེན་པོ་གནང་ཡ་ལས་ཀ་ར་མ་དེ་འདྲ་ཁྱོད་ཚོ་མི་ཐབས་ཆག་ཁ་ཤས་ཤིག་ལན་བརྒྱབ་བསྡད་ན་ག་རེ་ཕན་གི་རེད། དུས་ཚོད་འཕྲོ་བརླག་རེད་དེ། དེ་ལས་ངས་བཟོ་ན་མི་ཐབས་ཆག་ཅིག་ཁྱོད་ཚོ་སླེབས་ན་ངས་ལན་མ་ཐེབས་པ་ཅང་མི་འདུག་ཟེར་བ་ད་ངས་ད་ག་ཞུས་ཚར་གཅིག་དེ་ཡིན། གཉིས་ནས། རྒྱལ་བ་རིན་པོ་ཆེ་ཆ་བཞག་པ་ན་ཁྱེད་རང་མཁྱེན་གྱི་འདུག་བ་ད། ཧང་སང་ཡས་ཀྱི་ད་མཛད་འཕྲིན་རླབས་ཆེན་ག་འདྲ་གནང་གི་འདུག་དེ་འདྲ་ལ་ཕེབས་དགོས་རེད་མ་གཏོགས་ཁྱོད་ཚོ་དེ་ཤུགས་ལྡན་གྱི་དེ་དོལ་རྒྱལ་ཐབས་ཆག་ཅིག་ལ་ཡ་དེ་འདྲ་ལན་བརྒྱབ་བསྡད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་1970་དོན་གྲངས་ནས་མར་གསུངས་ཚར་རེད། ཤུགས་ལྡན་བསྟེན་ན་འགྲིག་གི་མི་འདུག་ད། ཡག་པོ་མི་འདུག་ད། ཁ་ཆེ་ཕ་ལུ་སྙིང་གཏམ་ངས་ཤོད་ཡོད་དོ། ཉན་དང་མ་ཉན་སོ་སོ་ལག་པ་ཡོད་གསལ་པོ་གསུངས་ཚར་རེད། རེད་བ། དཔེ་སྤུ་གུ་ལ་དཔེ་མ་གསུངས་པ་ནང་བཞིན་ཁ་ཆེ་ཕ་ལུ་སྙིང་གཏམ་ངས་བཤད་ཡོད་ད། ཁྱེད་རང་ཚོ་ཉིད་སོ་སོ་ལག་པ་རེད་ཟེར་ན་གསལ་པོ་གསུངས་སོང་ཨ། འོ་འདི་རེད། ཕར་གཅིག་ནས། དངོས་གནས་རབ་འབྱམས་རྒྱ་ཕིབས་མ་ནང་གསལ་པོ་གསུངས་འདུག་བ། དངོས་གནས་རྒྱལ་བ་རིན་པོ་ཆེ་དཔེ་ད་བདག་ཅག་གདུང་ཤུགས་དྲག་པོ་དེ་རྐུབ་དེ་འདི་ཡོད་རེད། ག་ས། ཕྱག་ན་པདྨོ་བདུད་རྩི་སྙིང་གི་གསུང་། ཨ་ནི་ག་ས། ད་ངས་འགྲོ་གི་མི་འདུག་དགོངས་དག་ད་ངས་ང་འདི་རྟག་པར་འདོན་གི་ཡོད་མ་རེད་བ། འདོན་གི་མི་འདུག་ངས། ཅེས་འདི་འདྲ་གསུངས་འདུག་བ། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། དེ་རྣམ་པ་ད་འདི་ཅི་ཡང་མི་གསུང་གི་རེད་ད། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཅན་མཐའ་བཟུང་ཤོག་ཟེར་གསུངས་འདུག་བ། ད་ཁྱོད་ཚོས། བླ་མས་དེ་འདྲ་ཅིག་གསུངས། ད་བླ་མ་ཕལ་ཆེར་མགོ་སྐོར་ཐེབས་མེད་འགྲོ་བསམ་གི། ཁྱེད་རང་ཚོ་བླ་མ་ཕལ་ཆེར་སྐུ་གོང་མ་ཁྲི་བྱང་སྐུ་གོང་མ་མགོ་སྐོར་ཐེབས་འདུག་ད། ངས་འདུག་བལྟས་ན་དངོས་གནས་ཡིན། ང་མི་ཐབས་ཆག་ཅིག་བསམ་བཏང་ན་དེ་འདྲ་ཧ་གོ་གི་འདུག་ངས་ཧ་གོ་མཁན་འདྲ་བྱེད་ཀྱི་ད་ང་། མགོ་ན་ངས་ཁྱོད་ཚོ་འདི་ཟེར་གི་འདུག་བ། རྟག་པར་ག་བ་དེང་སང་དཔེ་ད་རྒྱལ་བ་རིན་པོ་ཆེ་ཕེབས་ཏེ་ག་ཚ་ག་ལ་སྐད་རྒྱབ་ནས་འདི་ཟེར་གི་འདུག་བ། ད་ཏཱ་ལའི་བླ་མ་རྫུན་མ་མ་ཤོད་ཅིག་ཁ་ཚིག་རང་ག་རེ་ད་ཁྱོད་ཚོ་བྷི་རེན་ཝོཤ་ཁྱོད་ཚོ་མེད་ན་ག་རེ་ད་ད་ལྟ་འདི་བོད་ནང་ལ་ཡ་སྙིང་རྗེ་ད་སྤུ་ད་སྔོན་ད་སྔོན་ཁ་ཚིག་ངས་ཞུས་པ་ནང་བཞིན་རེད། མི་ཚང་མ་སྡིག་ལ་བཀལ། མི་ཚང་མ་སོ་སོ་ཁ་ཐུག་ཏུ་མིའི་ཁ་ཐུག་ཏུ་མ་ཁྲིད། ད་ཁྱོད་ཚོ་དངོས་གནས་ཁོག་ལ་ཡ་གདོན་གྱིས་བརླམས་ཤག་ད་དངོས་གནས་དྲང་གནས་གདོན་གྱིས་བརླམས་ཤག་ད་ཁྱེད་རང་ཚོ་དངོས་གནས་ད་ང་མི་ཐབས་ཆག་ཅིག་རྟོགས་པ་མེད་མ་རྟོགས་པ་ཅིག་ཡོད་ན་ད་ཁྱོད་ཚོ་ད་ར་ལོ་ཙཱ་བའི་འདྲ་བོ་རྟོགས་པ་ཅིག་ཡོད་ན་ད་ངས་ཁྱོད་ཚོ་འདི་གདོན་འདི་མ་བཏོན་ཐུབ། ད་དེ་ངས་བཏོན་དགོས་ས་རེད་དེ། ད་དེ་ང་རྟོགས་པ་མེད་དེ་བཏོན་ཐུབ་ས་མ་རེད། གཅིག་འདི་ཡིན་རེད་བ། ཁྱོད་ཚོ་སྤུ་གུ་ཆུང་ཆུང་སྙིང་རྗེ་སྤུ་གུ་ལོ་3-4་བྱས་པ་དེ་འདྲ་རུ་བང་ཁ་རེ་རུག་རུག་བཞག་ནས་ད་ཁྱོད་ཚོ་ད་ལྟ་ག་ཚོད་ཀྱི་ངོ་དེབ་ནང་བཏོན་ཡོང་གི་འདུག་ཕེས་བུག་ནང་ལ་ཡ་ག་རེ་ཟེར་གི་འདུག་ད་རྒྱལ་བ་རིན་པོ་ཆེ་རྫུན་མ་མ་ཤོད། རྒྱལ་བ་རིན་པོ་ཆེ་རྫུན་མ་ལག་པ་བརྐྱངས་ཡོང་གི་འདུག་བ། ད་དེ་གས་དེ་ཁྱོད་ཚོ་ངོམ་གི་ཡོད་རེད་བ། ད་མི་ལ་ཡ། ད་ཞབས་འདྲེན་མེད་ན་ཁྱོད་ཚོ་གི་བྱེད་སྟངས་དེ་ད་ཞབས་འདྲེན་མེད་ན་ག་རེ་ད། བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས། དོལ་རྒྱལ་བསྟེན་མཁན་ཚོ་ལ་སྙིང་ཐག་པ་ནས་ཞེ་མེད་རྒྱབ་བསྡད་ཡོད་རེད་ད་ཁྱོད་ཚོ་ལ། མི་མཁྲིས་པ་ན་མཁན་ཅིག་གིས། ཞག་རྩི་གཏོང་བ་དང་ཞེ་མེད་རྒྱག་གི་འདུག་བ། འོ་གཅིག་པ་གཅིག་རྐྱང་རེད། ཞེ་མེད་རྒྱབ་བསྡད་ཡོད་རེད་ད། ང་ཡིན་ན་ད་ག་རང་ཡིན། ཁྱོད་ཚོ་ངས་དངོས་སུ་ཐོན་པ་ཡིན། ཁྱེད་རང་ཚོ་ལ་ངས་གདོང་པ་སྟོན་ནས་སྐད་བཤད་ག་ཡོང་པ་ཡིན་ད། ཁྱོད་ཚོ་ཟེར་གི་འདུག་བ། སྐད་ཆ་བཤད་མཁན་མི་འདུག་སོ་སོ་སེམས་སྐྱོ་གི་འདུག་སེམས་ཕམ་གི་འདུག་བློ་ཕམ་གི་འདུག་ད་བློ་ཕམ་དགོས་མ་རེད། ངས་ཡོང་པ་ཡིན་ཁྱོད་ཚོ་སྐད་བཤད་ག་ད། ཁྱོད་ཚོ་ཞེ་པོ་ཅིག་ཏཱ་ལའི་བླ་མ་འཛུགས་མ་ཏཱ་ལའི་བླ་མ་ཡོང་གི་མ་རེད། ཡོང་ཡ་ཡོད་མ་རེད། ཡོང་ན་དུས་ཚོད་འཕྲོ་བརླག་རེད། ད་ངས་རྟག་པ་རྟག་པ་ལབ་ནས་ཁྱེད་རང་ཚོ་ཨམ་ཅོག་ཚ་གི་ཡོད་ཀྱི་རེད་བ། གཅིག་དེ་རེད། དངོས་གནས་བསམ་བློ་ཡག་པོ་བཏང་ད། ཁྲི་བྱང་སྐུ་གོང་མས་ངའི་མགོ་སྐོར་ཐེབས་འདུག་ད། ད་ཏཱ་ལའི་བླ་མ་ཡང་སྲིད་རྫུན་མ་ཡིན་ན་རེད་བ། ཁ་ཚིག་འདི་ཨ་ད་འདི་ཞར་སྐོར་ར་ཟེར་མཁན་འདི་གི་འདི་དང་དེ་ནི་ག་རེ་ཟེར་དེ་ལི་ཐང་རྒྱ་མཚོ་ཟེར་མཁན་འདི་གི་བཤད་སོང་ཨ། ཁོ་ལི་ཐང་དྲན་ནས་ཕུད་ཚར་ཟེར་ད། ལི་ཐང་དྲན་ད་ཁོ་རང་མིང་ལི་ཐང་དྲན་ནས་ཕུད་ཚར་འདུག་བ། ཁོ་ཚོ་ལི་ཐང་མི་མང་གི་ད་ཚོགས་པ་ནི་མི་འདུག་བ། ཁོས་གི་ཁྱོད་ཚོ་རྒྱལ་བ་རྫུན་མ་ཡིན་པ་དང་ཞེ་པོ་ཅིག་ཨ་ཀ་མ་ཞེ་པོ་བཤད་སོང་ཨ། ལོ་རྒྱུས་ཞེ་པོ་ཅིག་མ་ཁྱོག་ནས་དཔེ་ཅིག་ག་ཚོད། ད་སྐུ་མ་འགྲིག་ཐུབ་ལ་མ་ཐུབ་ཅིག་བཤད་སོང་ཨ། རེད། ད་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡང་སྲིད་རྫུན་མ་ཡིན་ན། ད་ཁྱོད་ཚོ་སྐུ་གོང་མ་ཁྲི་བྱང་སྐུ་གོང་མ་དེ་ད་ག་རེ་བྱས་པ་རེད། ད་མགོ་སྐོར་ཐེབས་པ་རེད་པས། དཔེ་ད་ལོ་སྟོབས་ནག་འདི་མགོ་སྐོར་ཐེབས་པ་རེད་པས་ད། རྒྱལ་བ་རིན་པོ་ཆེ་རྫུན་མ་དེ་ལ་ད་ཁྱོད་ཚོ་སློབ་སྦྱོང་ཕུལ་བསྡད་རེད་པས་ད། དངོས་གནས་བསམ་བློ་ཡག་པོ་བཏང་ནས་སྐད་བཤད་དགོས་རེད་ད། སྐད་བཤད་པ་དེ་ཁྱོད་ཚོ་ཁ་སང་ཟེར་གྱི་འདུག་བ།